ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་གི་བརྙན་ཐུང་འདི་ག་རེ་བཟོས་ཡིན་ལབ་ན། ང་རང་ཚོས་ཀྱི་ད་ཟུར་བཀག་བསྡད་པའི་རིང་དེ་ལ་ཨིན་སྐད་ཐོག་ཞུས་ན་ཀོ་རན་ཊིན་བསྡད་པའི་རིང་དེ་ལ་སོ་སོའི་ངོས་ནས་དུས་ཚོད་ག་འདྲས་བེད་སྤྱོད་གཏང་གི་ཡོད་མེད་འདིའི་ཐོག་ལ་བརྙན་ཐུང་བཟོས་ཡིན། སྤྱིར་བཏང་ང་རང་འདྲ་ཆ་མཚོན་པ་ཡིན་ན་ད་ཟུར་བཀག་འདིའི་རིང་ལ་ད་གང་ཐུབ་ཐུབ་ཀྱིས་ད་དཔེ་དེབ་ཀློག་ཡས་ཀྱི་ཐབས་ཤེས་རང་བྱེད་བསྡད་ཀྱི་ཡོད། སྤྱིར་བཏང་ང་རང་ཕྱག་དེབ་ལ་ཀློག་ཡས་དགའ་བོ་ཡོད་པ་སོང་ཙང་གང་མང་མང་དེབ་ཀློག་ཡས་ཀྱི་འབད་བརྩོན་བྱེད་བསྡད་ཀྱི་ཡོད། ད་ང་རང་འདྲ་ཆ་མཚོན་པ་ཡིན་ན་ད་བར་ཕྱག་དེབ་གསུམ་ཕལ་ཆེར་ད་གསུམ་པ་འདི་ཀློག་ཚར་རོ་འདྲ་ཅིག་ཆགས་བསྡད་ཀྱི་ཡོད། དང་པོ་འདི་ཕྱག་དེབ་དང་པོ་འདི་སྐུ་མདུན་གྱི་ཕྱག་དེབ་ཨིན་སྐད་ཐོག་ཞུ་བ་ཡིན་ན། My Land and My People ཞེས་པ་འདི་ཆགས་བསྡད་ཀྱི་ཡོད། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་འདི་ཆགས་བསྡད་ཀྱི་ཡོད། འདི་གཉིས་པ་འདི་ཨིན་སྐད་ཐོག་ན་རེད། སྐུ་མདུན་གྱི་ཕྱག་དེབ། The Joy of Living and Dying in Peace ཞེས་པའི་སྐུ་མདུན་གྱི་ཕྱག་དེབ་ཅིག་ཡོད་རེད། འདི་ཆགས་བསྡད་ཀྱི་ཡོད། གསུམ་པ་འདི་ལ་ད་བོད་ཡིག་གི་ཕྱག་དེབ་བརྩམས་སྒྲུང་ཆགས་བསྡད་ཀྱི་ཡོད། འདི་ག་རེ་ལབ་པ་ན་རྣམ་པ་ལྷན་རྒྱས་ཚོས་མང་པོ་ཞིག་གིས་མཁྱེན་མདོག་ཁ་པོ་རེད། འདི་གཙུག་གཡུ་ཞེས་པ་དེ་རེད། དཔལ་འབྱོར་ལགས་ཀྱིས་བརྩམས་གནང་བ་རེད། འདི་དངོས་གནས་དེབ་འདི་དཔེ་མི་སྲིད་པའི་སྐད་གྲགས་ཆེན་པོ་ཞིག་དང་དངོས་གནས་ནང་དོན་དང་བརྗོད་བྱ་དང་ད་མི་སྣ་དང་གང་ཅིའི་ཐད་ནས་ཧང་སང་ཡས་ཀྱི་ད་འདི་ནང་ལོགས་ལ་རྩོམ་པ་པོ་གིས་ཧང་སང་ཡག་པོ་ཡིད་དབང་འཕྲོག་པོ་དངོས་གནས་ཁོ་རང་སྡེབ་སྦྱོར་དེ་ཚོ་ཁ་ལ་བདེ་བོ་སྙན་པོ། ཚིག་འདི་དངོས་གནས་གོ་བརྡ་འཕྲོད་བདེ་བོ། ནམ་རྒྱུན་ང་ཚོ་མི་ནང་མི་གི་ཕལ་སྐད་སྐད་ཆ་བཤད་པ་ནང་བཞིན་གྱི་དེའི་ནང་བཞིན་གྱི་དངོས་གནས་སྟབས་བདེ་བོ་ཧང་སང་ཡག་པོ་ཡོད་རེད། བྱས་ཙང་རྣམ་པ་ལྷན་རྒྱས་ཚང་མ་ལ་ཞུ་ཡས་གཅིག་ལ། རྣམ་པ་ལྷན་རྒྱས་ཚོས་ཀྱི་ད་ང་ཚོ་ཟུར་བཀག་བསྡད་པའི་རིང་འདི་ལ་གང་ཐུབ་ཐུབ་ཀྱིས་སོ་སོའི་ངོས་ནས་ང་རང་གི་རེ་སྐུལ་ཆུང་ཆུང་ཞིག་ལ། ཁྱེད་རང་རྣམ་པ་ཚོས་གང་ཐུབ་ཐུབ་ཀྱིས་དེབ་གང་མང་མང་ཀློག་ཡས་འབད་བརྩོན་གནང་རོགས་གནང་ཞུ་ཡས་ཡིན། རྣམ་པ་ལྷན་རྒྱས་ཚོ་ངེད་ཀྱི་ཡུ་ཊུབ་ཆེ་ནལ་འདི་སབ་སི་ཀ་རེབ་བྱས་དྲན་མ་བརྗེད་རོགས་གྱིས། ད་དུང་ཡང་གཞན་པ་བརྙན་ཐུང་མང་པོ་ཞིག་འགྲོ་གི་ཡིན། རྣམ་པ་ལྷན་རྒྱས་ཚོ་སྣང་བ་སྐྱིད་པོ་བག་ཕེབས་པོ་ངང་ནས་བཞུགས་རོགས་གནང་། རྣམ་པ་ལྷན་རྒྱས་ཚོ་ཐུགས་རྗེ་ཆེ། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ངའི་མིང་རིག་འཛིན་ཆོས་སྒྲོན་ཡིན། ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་རྒྱ་གར་ལས་ཁུངས་ནང་ལོགས་ལ་རྒྱ་གར་འགན་འཛིན་གྱི་ལས་གནས་སྒང་ལ་ལས་ཀ་བྱས་དང་བྱེད་བཞིན་པ་ཡིན། ད་དྲི་བ་བཏང་ཡས་དེ་ལ་སྔོན་འགོག་ཟུར་འཇོག་གི་དུས་ཚོད་སྐབས་དུ་སོ་སོ་རང་ཉིད་དུས་ཚོད་ག་འདྲ་ཞིག་བཏང་གི་ཡོད་མེད་དྲི་བ་དྲིས་སོང་། ད་དེའི་སྐབས་དུ་ད་ལྟ་ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་ལས་ཁུངས་ད་ལྟ་དངོས་སུ་ང་ཚོ་འགྲོ་ཡ་གི་གོ་སྐབས་མེད་པ་ཡིན་ན་ཡང་ང་རང་ཚོ་ལས་བྱེད་ཆ་ཚང་ནང་ཅིག་ནམ་རྒྱུན་གཞི་བཟུང་གི་ད་ཅིག་སོ་སོ་ལས་ཁུངས་ཀྱི་དུས་ཚོད་བརྗོད་ར་དེ་ང་ཚོ་དྲ་རྒྱའི་བརྒྱུད་ལམ་ཐོག་ནས་ཨོན་ལའིན་ལས་ར་བརྒྱུད་ནས་ང་ཚོ་ལས་ཀ་བྱེད་དང་བྱེད་བཞིན་པ་ཡིན། ད་འདི་དང་མཉམ་དུ་ད་ལྟ་ཐད་ཀར་རྒྱང་སྲིང་གི་ཐོག་ནས་ང་ཚོ་གི་ད་ལྟ་ཐད་གཏོང་བརྒྱུད་ལམ་ལས་ར་ད་ལྟ་ལའིབ་ཕེ་སི་བུག་ངོ་དེབ་ཡིན་ན་རེད། ཨིན་སི་ཊ་གྷ་རམ་ཡིན་ན་དེ་ནང་ལ་ང་ཚོ་གི་གཏམ་བཤད་ཀྱི་ལས་རིམ་རེད། གྲོས་གླེང་དེ་འདྲའི་མང་པོ་ཅིག་གོ་སྒྲིག་བྱེད་ཡོད། མ་འོངས་པ་ཡིན་ན་འཆར་གཞི་མང་པོ་ཅིག་ཡོད། འདི་ལ་རྣམ་པ་ལྷན་རྒྱས་ཚང་མ་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ད་དུས་ཚོད་བཏང་ཡས་གཅིག་གཞན་པ་ད་ལྟ་ད་ལས་ཁུངས་ཀྱི་ལས་ཀ་ཚར་བའི་གཞུག་ལ་སོ་སོ་ཡང་དེབ་ཀློག་ཡ། དཔྱད་རྩོམ་ཀློག་ཡ། དབྱིན་སྐད་ནང་ལ་ཨར་ཊི་ཀལ་དེ་ཚོ་ཀློག་ཡ། འདི་དང་མཉམ་དུ་ད་ལྟ་ང་རང་ནང་ཕྱི་ལོགས་ལ་ཁྱི་དཔེ་མང་པོ་ཡོད་རེད། བདག་མེད་རེད་བ། ཁོང་ཚོ་ལ་ཁ་ལག་སྤྲད་ཡ་ཅིག་ཡང་སྐབས་རེ་སྨན་བཅོས་བྱས་དེ་འདྲས་ཀྱི་ང་རང་དང་ང་རང་ནང་མིའི་ངོས་ནས་རོགས་པ་གང་ཐུབ་ཐུབ་ཅིག་བྱེད་ཀྱི་ཡོད། འདི་དང་མཉམ་དུ་ཡང་ཕྱི་ལོགས་ལ་ང་ཚོ་ནམ་རྒྱུན་དེ་མི་རོགས་པ་དགོས་མཁན་དང་ཁོ་རང་ཚོ་ལ་ཡང་དེ་སྐྱོ་བོ་ཉམ་ཐག་དེ་ཚོ་ལ་རོགས་པ་བྱེད་ཀྱི་ལས་ཀ་གང་ཐུབ་ཐུབ་ཅིག་བྱེད་ཀྱི་ཡོད། ད་གལ་ཆེ་ཤོས་གཅིག་དེ་ད་ལྟ་རྒྱ་ནག་གི་ནད་ཡམས་འདི་གི་རྐྱེན་གྱིས་ད་དངོས་གནས་ཁོ་རང་རྒྱ་ནག་དམར་ཤོག་གཞུང་ལ་དངོས་གནས་འཛམ་བུ་གླིང་གི་ལྟ་ཕྱོགས་དེ་འགྱུར་བ་ཧ་ལས་ཀྱི་ད་ཤུགས་ཆེན་པོ་ཅིག་ཐེབས་ཡོད་རེད། ད་ལྟ་རྒྱལ་ཁབ་མང་པོ་ཅིག་གིས་ད་སྐྱོན་བརྗོད་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། རྒྱ་ནག་དམར་ཤོག་གཞུང་ལ། འདི་ང་ཚོ་གོ་སྐབས་ཟིན་བྱས་དྲ་རྒྱའི་བརྒྱུད་ལམ་ནང་ལ་ད་ལྟ་གྲོས་གླེང་དང་དེ་འདྲ་བྱུང་བའི་སྐབས་སུ་མཉམ་ཞུགས་བྱས་དང་རྒྱབ་སྐྱོར་བྱས་ཏེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་བསམ་གྱི་འདུག་མཐའ་མ་དེ་ལ་ད་ལྟ་བརྙན་ཐུང་གཟིགས་མཁན་གསན་གཟིགས་གནང་མཁན་ཚང་མ་ལོ་སོ་སོ་ནང་ལ་བཞུགས་པའི་སྐབས་ལ་ནང་མི་ལྷན་རྒྱས་མཉམ་དུ་དགའ་དགའ་སྤྲོ་སྤྲོ་ངང་ནས་བཞུགས་རོགས་གྱིས། དེ་དང་མཉམ་དུ་འཕྲོད་བསྟེན་རེད། སོ་སོ་གཙང་སྦྲ་འདི་སྒང་ལ་དོ་སྣང་གང་མང་མང་ཞིག་སྤྲད་རོགས་གྱིས། ཨ་ནི་སྐུ་གཟུགས་ལྕགས་པོ་གནང་རོགས་གནང་། ཚང་མ་ལ་ཐུགས་རྗེ་གནང་། ལ་སྐུ་ཁམས་བཟང་། ཨ་ནི་ངའི་མིང་ལ་སངས་རྒྱས་ཚེ་རིང་ལབ་ཡོད། ཨ་ནི་ད་དེའི་བརྙན་ཐུང་འདི་གཙོ་བོ་འདི་ག་རེ་ལབ་ན་ད་ང་རང་མི་སྒེར་པ་ཞིག་ངོས་ནས་ག་རེ་ད་ལོག་ཌའུན་འདིའི་ནང་ལ་ད་ག་རེ་ག་རེ་སྦྱངས་ཡིན་མིན་དང་ཨ་ནི་ག་རེ་ག་རེ་བྱས་ཡིན་མིན་འདི་སྒང་ལ་ཡིན། དང་ཤོས་དུ་ཆ་བཞག་ཡོད་ན་ད་ང་རང་ཚོ་ཉིན་རེའི་གི་ཞིག་ནི་བརྒྱུད་རིམ་ཞིག་ར་དེ་ད་འགྱུར་བ་ཐེབས་ཏེ་བྱེད་དུས་ཡ། ད་དང་ཤོས་དུ་བ་ལ་ད་ངས་ག་རེ་བྱས་ཡིན་ན་ཨ་ནི་ད་སྒྲུང་དེབ་རོབ་ཙམ་ཞིག་ཀློག་ཀློག་བྱས་ཡོད། ད་སྒྲུང་དེབ་རྐང་མང་པོ་ཀློག་ཡོད། དེ་རྗེས་ལ་ད་དེང་སང་ལ་ཆ་བཞག་ཡོད་ན་ད་ང་ད་ནང་ལ་བསྡད་དེ་དུས་ཚོད་ད་རྫོགས་ཚར་བ་རེད། རྫོགས་ཚར་ནས་ད་ང་ག་རེ་བྱ་ཡང་འགོ་ཚུགས་ཡོད་ན་ད་དེ་ག་རེ་བར་དུ་ཡོད་འདུག་ལ་ཨ་ནི་ག་རེ་འགྲོ་དུས་ཨ་ནི་ལྡུམ་ར་ཡོད་ན་འགྲོ་དུས་ཨ་ནི་དེ་ཚོའི་ནང་ལ་ཨ་ནི་ལྟད་མོ་ཆུང་ཆུང་ཞིག་བཟོ་ཡ་རེད་དོ། ཨ་ནི་འགྲོ་ཨ་ནི་ང་ད་སྦྱང་གི་ཡོད། ཨ་ནི་ད་གལ་སྲིད་དཔེ་ཆ་ཤེས་ན་ད་ཨེ་འགྲོ་ལྟད་མོ་ཨེ་འགྲོ། ཡ་ཡ་ལྟད་མོ་ཨིན་འདྲ་འགྲོ་ཆགས་བསྡད་ཤག་ད་གཙོ་བོ་ག་རེ་ལབ་ཡིན་ན་ད་གལ་སྲིད་ཁྱོད་ལྟད་མོ་ཨིན་འདྲ་བཟོ་ཡིན་འདོད་པ་ཡོད་ན་ཨ་ནི་ཡིན་གཅིག་མིན་གཅིག་ཁྱོད་ལ་ཀེམ་ར་ཟིག་དགོས་རེད། ད་ཨིན་འདྲ་དགོས་མ་རེད་ལབ་ཡིན་རོ། ཁྱོད་ཀྱིས་ད་ངས་ད་ལྟ་ལྟད་མོ་བཟོ་རྒྱུ་དེ་ཚང་མ་ག་རེ་ནས་བཟོས་ཡིན་ན་ཁ་པར་ནས་བཟོས་ཡིན། བྱས་པ་སོང་ཙང་ཨ་ནི་ག་རེ་ཡིན་གཅིག་མིན་གཅིག་ཀེམ་ར་ཨིན་འདྲ་རྫིག་པོ་མེད་ལབ་ནས་ཡོད་ར། ཨ་ནི་ང་ལ་མེད་ལབ་ནས་ཨ་ནི་བསྡད་མ་བསྡད་པ་བྱས། གལ་སྲིད་ཁྱོད་འདོད་པ་ཡོད་ན་ཡིན་གཅིག་མིན་གཅིག་བཟོ་རོགས་གནང་ལབ་ཡིན། གཙོ་བོ་དེ་ག་རེ་ལབ་ན་ད་ཨའི་ཌི་ཡ་ལབ་དེ་རེད། ཨའི་ཌི་ཡ་དེ་ཡོད་དུས་ཨ་ནི་ཚང་མ་འགྲུབ་འགྲོ་རེད་ལབ་ཡིན་རོ། ཨ་ནི་དམིགས་བསལ་གྱི་ད་ལྟ་ག་རེ་ཟླ་བ་ལགས་ལ་ཡང་ནི་དམིགས་བསལ་གྱི་ཁྱོད་ཅེ་ནལ་དེ་ནང་ལ་ད་ང་པར་ཅིག་བརྩི་བ་དེ་ལ་ཐུགས་རྗེ་ཆེ་ལབ་ཡིན། ཡ་ཡ་ཨ་ནི་ཁོ་ཅེ་ནལ་ཡིན་གཅིག་མིན་སབ་སི་ཀ་རའིབ་བྱེད་རོགས་གནང་། ཐུགས་རྗེ་ཆེ། ལགས། ཚེ་རིང་ཟླ་བའི་རེ་བ་ལྟར། ངས་བཀའ་ཤག་གི་རང་གི་དུས་ཚོད་སྤྱད་སྟངས་དེ་འདུག་སེ་མདོར་བསྡུས་ཅིག་ཞུ་ཡས་ཡིན། སོ་སོའི་གི་ད་ཐོག་མ་བཀའ་རྒྱ་བྱེད་དུས་ཙམ་པ་བསམ་བློའི་ནང་ལོགས་ལ། བཀའ་རྒྱ་དེའི་རང་ལ་རྒྱུན་ལྡན་སོ་སོ་གི་དུས་ཚོད་མ་འདང་ས་བྱེད་སྙིང་བྲོ་བསྡད་ཡ་དུས་ཚོད་ཀྱི་བདེན་འཛིན་གཅིག་བྱེད། སོ་སོའི་ནམ་རྒྱུན་ལྡན་གྱི་སློབ་སྦྱོང་བྱེད་ཡ་དང་ཨ་ནི་གཅིག་དེའི་གི་དུས་ཚོད་གཏོང་དགོས་ས་དེ་གཉིས་འདྲ་གཅིག་བགོས་ནས། ཐོག་མ་ཞོགས་པ་ཆུ་ཚོད་5་པ་ཙམ་ནས་ཡར་ལངས། སོ་སོ་གཅིག་ལུས་རྩལ་རྩེ་ཡ་དང་ཨ་ནི་ཡོ་ག་རྩེ་ཡ། དེའི་ཕྱིས་སུ་ཨ་ནི་ཞོགས་ཇ་ཟ་ཡ། དེའི་གི་རྗེས་སུ་ལ་སོ་སོ་རྒྱུན་ལྡན་གྱི་སློབ་སྦྱོང་བྱེད་ཡ་བྱེད། དེ་ནས་མར་བྱས་ནས་ཨ་ནི་རྒྱུན་ལྡན་གྱི་དུས་ཚོད་ཆུ་ཚོད་9་པ་དེ་10་པ་དེའི་གཡས་གཡོན་དེ་ལ་སོ་སོ་གཅིག་ད་ལྟ་ཨིག་ནོ་གི་རྩོམ་ཤོག་བྲིས་ཡ་བྱེད། ཨ་ནི་འདི་བྲིས་བསྡད་ཡ་བྱེད། དེའི་གི་དུས་ཚོད་ལྷག་མ་ནི་ཨ་ནི་གཅིག་གོང་ས་མཆོག་གི་གསུང་རྩོམ་རྒྱུན་ལྡན་སོ་སོ་གི་གཅིག་ཀློག་ཡ་སྤྲོ་བསྡད་ཡ་དང་ཨ་ནི་འདི་འདྲའི་གི་ཀློག་ཡ་གི་གོ་སྐབས་གཅིག་བྱེད། ཨ་ནི་ཉིན་རྒྱབ་རྒྱུན་ལྡན་སོ་སོ་གི་གཅིག་སློབ་ཚན་སྦྱང་དགོས་ཡ་དང་ཨ་ནི་དེ་འདྲའི་གི་འབད་བརྩོན་ཞུ། ཨ་ནི་ཕྱི་དྲོ་དེ་ལ་ཡང་སོ་སོ་གཅིག་སྔར་ནང་བཞིན་བྱས་ནས་གཅིག་བསྐྱར་ཀློག་རྒྱག་ཡ་དང་ཨ་ནི་གཅིག་དེའི་གི་རྩོམ་ཤོག་བྲིས་ཡ་གི་ཡང་གཅིག་དེབ་ཀློག་དགོས་ཡ། འདི་འདྲའི་བྱས་ནས་དུས་ཚོད་དེ་དུས་ཐོག་མ་བསྐྱལ་བ་རེད། ཟླ་བ་གཅིག་དང་ཕྱེད་ཀ་ཙམ་ནས་ཨ་ནི་དབྱིན་ཇིའི་ད་ལྟ་རྩོམ་ཤོག་ཨིག་ནོ་གི་རྩོམ་ཤོག་དེ་བྲིས་ཚར་བའི་རྗེས་ལ་སོ་སོའི་དྲ་ཐོག་ནས་ད་ཅིག་ད་ལྟའི་གི་དྲ་དམངས་ཀྱི་ཅིག་དཀའ་ངལ་སེལ་ཡའི་ཆེད་དུ་ཨ་ནི་ཅིག་སྐྱབས་བཅོལ་ལག་དེབ་སྦྱང་ཡ་འདུག་སེ་འབད་བརྩོན་ཅིག་ཞུ། དེ་དང་མཉམ་པོ་ཅིག་ད་ཕྲུ་གུ་ཆུང་ཆུང་དེ་ཚོ་ལ་ཅིག་དབྱིན་ཇི་བསླབ་ཡག་གི་འདི་འདྲའི་འབད་བརྩོན་ཅིག་བསྟེན། འདིའི་དུས་ཚོད་གཉིས་དེ་ཡར་བསྟེན་ཕྱིན། བར་ལམ་ཞིག་ནས་ཨ་ནི་ཅིག་ནད་པའི་གི་ཨ་ནི་དེ་འདྲའི་སྐད་སྒྱུར་གྱི་རེ་འདུན་ཞུ་བ་དེར་ཨ་ནི་ནད་པའི་ཨ་ནི་ནད་གཡོག་དེ་འདྲའི་སྐད་སྒྱུར་འགྲོ་ཡ་ཚན་པ་འདྲ་བོ་ཅིག་བྱས། ཨ་ནི་མདོར་བསྡུས་པ་ཡིན་ན་ད་ལྟའི་འདིའི་གི་བརྙན་འདི་རེ་བ་ཞུ་བ་ལྟར་ཅིག་བཀའ་རྒྱ་འདིའི་གི་རང་ལ་དུས་ཚོད་སྐྱེལ་སྟངས་ཡིན་དུས་ཙམ་པ་ལ་སོ་སོའི་རྒྱུན་ལྡན་གྱི་བྱེད་སྙིང་བྲོ་བ་དང་བྱེད་མ་ཐུབ་པའི་དུས་ཚོད་མ་འདང་ས་དུས་ཚོད་དུས་ཚོད་བཏང་ཡ། སོ་སོའི་དགའ་ཞེན་ཡོད་ས་ལ་ཅིག་ནམ་རྒྱུན་དུས་ཚོད་མང་ང་གཏོང་མ་ཐུབ་ས་དུས་ཚོད་ལ་དུས་ཚོད་བཏང་ཡ་དེ་གལ་ཆེན་པོ་རེད། སྡོམ་རྒྱག་ནས་ཞུས་ན། རང་ཉིད་ཀྱི་དུས་ཚོད་སྒུག་བདེ་བ་མ་ཡིན་པ་བྱེད། དུས་ཚོད་ཀྱིས་རང་ཉིད་ལ་སྒུག་བདེ་བ་ཅིག་གནང་རོགས་གྱིས་ཟེར་ནས་རེ་བ་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངའི་མིང་ཟླ་བ་ཆོས་འཛོམས་ཡིན། ཨ་ནི་ད་ལྟ་ང་ཚོ་ལོག་ཌའུན་རྐྱེན་གྱིས་ར་ཨ་ནི་ང་ཚོ་ད་བེད་ནང་ལོགས་ཁར་བསྡད་ཡོད་ར་ཡ། ད་འདི་ནང་ལོགས་ལ་ང་གར་འགྲོ་ཕྱིན་ལབ་ན། ད་འདི་ལོག་ཌའུན་ནང་ལ་ག་རེ་ཡག་པོ་འདུག་ལབ་ན་ཕོན་ལ་ནམ་རྒྱུན་དུས་ཚོད་བཏང་ཡ་ཡོད་ར། འོ་དེ་ཉུང་བ་དང་སོ་སོ་རོགས་པ་མཉམ་དུ་སྐད་ཆ་བཤད་ཡོད་ར། ད་རྩེད་མོ་རྩེ། དེ་ཚོ་དུས་ཚོད་མང་ང་ཨེ་འདྲ་འགྲོ་ལ་མང་ང་ཊའིམ་འགྲོ་ཤི་འགྲོ་ཤི་ཡ། ཨ་ནི་འོ་དེ་ཡག་པོ་འདུག་ད་དེ་ཁོ་རང་ཅིག་ནང་ལོགས་ད་ལོག་ཌའུན་དེ་ནང་ལོགས་ལ་ཡ། ཨ་ནི་མཉམ་དུ་ང་ལུས་རྩལ་རྩེ་ཡོད་ཡ། ལུས་རྩལ་རྩེ། ཨ་ནི་ཝོག་ཨའུཊ་འགྲོ་ཕྱིན། མཚམས་མཚམས་ད་མུ་ཊུ་སླེབས་ན་སྒྲུང་དེབ་འགྲོ་ཀློག་ཅེས་བྱས་ཁྱེད་མིན་ན་ཡ། སོ་སོ་ཡང་རོགས་པ་དང་གྲོགས་པོ་གྲོགས་མོ་དང་དེ་ཚོ་མཉམ་དུ་སྐད་ཆ་མང་པོ་བཤད། ད་སྔོན་མ་སྔོན་མ་གྲོགས་པོ་སྔོན་མ་གྲོགས་མོ་གྲོགས་མོ་འདྲ་ཡོད་ར་ད། འོ་ནི་ཡང་སྐད་ཆ་བཤད། ཨ་ནི་ཨེ་འགྲོ་རེད་ཤག་ནི། ཚང་མ་བདེ་བོ་ཡིན་པའི་སྨོན་ལམ་ཡོད། བཱའི་བཱའི། ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རང་ཚང་མ་སྐུ་གཟུགས་བདེ་བོ་ཡིན་པས། ང་ཨ་ནི་ཡོ་ག་དགེ་རྒན་ཚེ་རིང་གཡང་འཛོམས་ཡིན། ད་ཡོ་ག་བསླབ་བྱས་ལོ་སྤྱི་ཟླ་བདུན་པ་ནང་ལོ་7་ཆགས་འགྲོ་གི་འདུག་ཨ་ནི་ད་ལྟ་ང་ཚེ་རིང་ཟླ་བ་ལགས་ཀྱི་དྲི་བ། ད་ལྟ་དུས་ཚོད་ཀོ་བིཌ་19་གི་དུས་ཚོད་ན་ཚ་ཤུགས་ཆེན་པོ་ན་བའི་སྐབས་སུ་དུས་ཚོད་དེ་ལ་ངེད་ཀྱི་དུས་ཚོད་དེ་ག་འདྲས་སེ་སྐྱེལ་གྱི་ཡོད་མེད་ཁོ་རང་གི་དྲི་བ་དེ་རེད་ཤག་དྲི་བ་དེ་ང་སྐར་མ་2་ནང་ལ་ལན་རྒྱག་ཐུབ་པ་བྱེད་ཞེས་གསུངས་སོང་། ཨ་ནི་ད་དེ་མདོར་བསྡུས་ནས་བཤད་པ་ན་ང་ཞོགས་ཀས་ཆུ་ཚོད་6་པ་ལ་ཡར་ལངས་ཀྱི་ཡོད། ཆུ་ཚོད་6་པ་ནས་ཨ་ནི་ཆུ་ཚོད་3་ཙམ་ང་རང་སྦྱོང་བརྡར་བྱས་དུས་ཚོད་དང་ཨ་ནི་དེང་སང་ཡུ་ཊུབ་ནང་ལ་གློག་བརྙན་ངེད་ཀྱིས་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡོད་བོད་སྐད་ནང་ལ། དེ་ཚོ་བཟོས། དེ་ནས་ཆུ་ཚོད་9་པ་ནས་11་བར་དུ་ང་ལ་ང་རང་དགེ་ཕྲུག་ཁ་ཤས་ཤིག་ཡོད། ཁོང་ཚོ་ལ་སྦྱོང་བརྡར་བྱེད། ཨ་ནི་དེ་ནས་ཆུ་ཚོད་ཉིན་གུང་ད་དུས་ཚོད་ལས་ངན་མང་ཞིག་གློག་བརྙན་དེ་བཟོ་བཅོས་རྒྱག་མཁན་བརྒྱབ། བཟོ་བཅོས་བརྒྱབ། དེ་ཡུ་ཊུབ་ནང་ཕར་བླུགས་འདུག་ཟེར་ནས་སྦྱོང་བརྡར་ལས་ཀ་དེ་བྱེད་བསྡད་ཀྱི་ཡོད། ཨ་ནི་དེ་ནས་ཆུ་ཚོད་5་པ་ནས་7་པ་བར་དུ་ང་རང་ལ་དགེ་ཕྲུག་གཉིས་ཡོད། ཡང་ཁོ་རང་ཚོ་ལ་སྦྱོང་བརྡར་བྱེད། དགོང་དག་ད་མ་ཉལ་སྔོན་ལ་ཡང་མིན་ན་གློག་བརྙན་ལྟ། ཡང་མིན་ན་དེབ་ཆ་ཀློག་ཡང་མིན་ན་པོཌ་ཀཱསྚ་ཉན། འདུག་སེ་འདུག་སེ་བྱས་ཏེ་ངེད་ཀྱི་ཉི་མ་དེ་དུས་ཚོད་རྫོགས་འགྲོ་གི་འདུག་ཨ་ནི་ཚང་མ་ལ་ཚེ་རིང་། བཱའི། Like, share and subscribe.